མོན་གྷོ་གི་ཊེ་ཕིག། ཊེ་ཕིག་ཊེ་ཕིག་ཊེ་ཕིག། ལས་ད་འོ། ཨ་ཡ། ཡོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my YouTube channel, another vlog. ད་ད་ལྟ་ང་དེ་རིང་གཟའ་ཟླ་བ་རེད། གུང་སེང་རེད། ཨ་ནི་ང་བ་ཛར་ཞིག་འགྲོ་དགོས་བསམ་སོང་། So today's plan is དེ་རིང་ང་ཁ་ཆེན་ལ་ན་ཡ། ངའི་ཡ་ཅི་YouTube3K subscriber། Subscriber3K་ཆགས་རེད། ཨ་ནི་celebrate ཆུང་ཆུང་ཅིག་བྱས་འདི་ར། Like ནང་མི་མཉམ་དུ་ཡ། སོ་སོ་ནང་མི་མཉམ་བྱས་ཡིན། ཨ་ནི་ཡ་ཀེག་ཆུང་ཆུང་ཅིག་order་བྱས་ཡིན། So ཨ་ནི་དེ་རིང་ང་ཚོའི་ཉིན་མོ་འདི་ག་འདྲ་འགྲོ་གི་འདུག་ངས་རང་ཚོ་སྟོན་དགོས་ཟེར་ཡ། ད་ལྟ་དེ་ནང་བ་ཛར་ལ་འགྲོ་དུས་དེ་རིང་ངའི་outfit་ཅིག་འདུག་ད་ལྟ་གནམ་གཤིས་ག་འདྲ་ཡག་པོ་འདུག་ཆར་པ་season་ར་འོང་ཚར་རེད་ད། ལྗང་གུ་ལྗང་གུ། གཞིས་གྲོང་བཞི་པ། མོན་གྷོ་འདོད་རྒུ་གླིང་གཞིས་གྲོང་བཞི་པ་ལམ་ཁ། तेरे प्यार दियां मुलाकातां नूं बस दिल तरसण ते रूह तड़पण। ཨ་ནི་དེ་ན་ད་ལྟ་ང་ཚོ་ཡ་མོན་གྷོ་བ་ཛར་ལ་སླེབས་ཡོད་ད། མོན་གྷོ་བ་ཛར་ཆེན་པོ་ཡོད། རང་ཚོ་ག་འདྲ་ལྟ། ངས་ལྟོས་སོ། སབ་ཇི་ཚང་མ་fresh fresh་རེད། གཟའ་ཟླ་བ་ལ་ཡ་གོང་ཆུང་བ་ཡོད། དེ་ལ་ཉོ་ག་སླེབས་ན་ཡ་ཀི་ལོ་དང་དེ་ཚོ་ཞིབ་པ་ཆ་ཚང་ལ་ཉོ་དགོས་འདུག་ཆ་ཚང་ཉོས་ན་གོང་འོས་ཆུང་པོ། ཡ་ང་ཚོ་གཟའ་ཟླ་བ་གུང་སེང་ལ། ངས་རྒྱ་ཡིན་ཡ། ལྗང་གུ་ལྗང་གུ། सब आपके पास मिल जाएगा। लबू है ना? अपलोड करेगा तो मेंशन तो करो। लबू, लबू आ जाएंगे। ངས་རང་ཚོ་ལ་སྟོན་གོ་བར་ད་ཟས་གར་གར་ཡོད། ཨེ་འདྲ་མ་བསམ་པ་ཞིག་ང་ཉོ་གི་མི་འདུག་བསམ་ཡ་མར་ད་ག་ལ་བས། ང་ཚོ་ཟ་ས་གི་ཐག་ཆོད་དེ། ཨ་ཡེ་འབྱོར། ད་ཡ་ཡ། ང་རང་གི་བ་ཛར་དེ་རིང་ཡོད་ངོ་ཚར། མང་པོ་ཉོ་དགོས་མི་འདུག་ཊོ་མེ་ཊོ་ཅིག་ཉོ་དགོས་ཡོད་ང་། ཨ་ནི་མེ་ཏི་རུ། ཝེ་ནེ་མ་སེ། རྒྱ་གར། ཨ་ནི་ད་ང་རང་གི་ལ་སི་ཅིག་བཏུང་བ་འགྲོ་ཡིན། སའུཐ་ཀ་ཅིག་ལ་སི་the best རེད་ད་ཧའོ་ཡ། གལ་སྲིད་ཁྱེད་ཚོས་མོན་གྷོ་ལ་དེ་སའུཐ་ལ་སླེབས་ན་ལ་སི་འགྲོ་དང་ཨེག་པཕ་འགྲོ་ལ་ཡིན་ད། འོན་དེ་ཚོ་ས་དུ་ན་ཡག་པོ་རེད་བསམ་གི་འདུག་ག་ལ་ནོརཐ་ལ་རག་གི་མི་འདུག་དེ་ཚོ། ད་ང་རང་ཨོ་པི་ནི་ཡན་རེད་ད། ཨ་ནི་ད་ང་ཚོ་འདི་ལེན་ཅིག་ད་འོན་འདི་ཡ་ད་མེན་སྐད་གྲགས་ཚོགས་འགྲོ་ཅིག་ཡོད་རེད་ད། ཉི་མ་ཆུང་ཆུང་འདི་འགྲོ་ན་མཛེས་མ་དུ་ཀན་འགྲོ་ལེ་ད། ང་ཚོ་ཉི་མ་ཆུང་ཆུང་འདི་ཨིང་ཤེ་ཅ་ལག་དེ་བུ་མོ་ཆུ་བུ་མོ་ཡིན་དེ་ཀྲེན་ཛི་འགྲོ་དང་། སྐྲ་ལ་ག་རེ་རེད། ཧེར་བེན་འགྲོ་དང་འདི་ཚང་མ་དེ་ལ་བཙོང་ཡ་རེད། ཨ་ནི་ད་འདི་ང་ཚོ་ཚང་མ་མོན་གྷོ་ནང་ལོགས་ལ་ཡོད་རེད། ད་དེ་ལ་ལ་སི་སི་པོཊ་ཡོད་རེད་ད། གལ་སྲིད་རང་ཚོ་མོན་གྷོ་ལས་ཀ་བྱེད་ན་དེ་ལ་ལ་སི་བཏུང་ན་འགྲིག་གོ་དེ་ལ། དེ་ལ་ད་དེ་ལ་སི་བཏུང་ས་རེད། Cheers. रात लंघण तेरे इश्क च अजना साह चलण तेरे प्यार दियां मुलाकातां नूं बस दिल तरसण ते रूह तड़पण। कैसे जाने दूं मैं नजरों से दूर, अखियों में रख लूं बना के। ད་ང་ཚོ་དེ་ལ་སི་ཊོབ་བྱིན། ཨ་ནི་འདི་མོན་གྷོ་ག་ཅིག་ངེད་ཀྱིས་རང་ཚོ་ལ་འདི་སི་པོཊ་སྙིང་རྗེ་མོ་ཡིན་སྟོན་གོ་ར་ད་ཧོ་ས། ཨ་ནི་ཁྱེད་ཚོ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་བྱེད་རོགས་གྱིས། སབ་སི་ཀ་རའིབ་མང་ཙམ་བྱེད་རོགས་གྱིས། ཨ་ནི་5K་མགྱོགས་པོ་བཟོ་ཡ་ཡིན་ད། ད་ཨེ་མེ་ཡང་5K་རེད་ད་ཧོ་ས། ཨ་ནི་ད་ད་ད་ཁ་ལས་ད་འོ། ཨ་ཡ་ང་ཡོ་ཁ་ལ་དེ་ལ་འོ་ཅོ་ཅོ་ལ། ང་ལ་མའིག་གོ་དེ་ལ་དེ་ལ་མའིག་སྐད་བཤད་ཅིག་དོ། ཁ་ལ་ནི་ཨེ་འདྲི་རླུང་བུ་རྒྱག་དུས་ཙམ་པ་ཊེ་རེ་ཝལ་ཨེ་བྱེད་དུས་ཙམ་པ་སྐད་གོ་མི་འདུག་ཡ། མི་སྐད་མང་པོ་དཀྱིལ་མ་ལ་ཡོད་སྐད་ཨེ་འདྲི་རྒྱག་འདུག་སྐད་བཤད་དུས་ཡོད་ཨེ་འདྲི་བྱེད་སྐད་ཤོག་འདུག་ཡ། བི་ཌི་ཡོ་འགྲམ་ལ། འོན་ཙང་ད་ནེག་སི་ཡུ་ཊུབ་པེ་མེན་ཊི་ལི་ར་འོ་འདི་འདི་ག་དོ་འདི་མའིག་འདི་ཉོས་ཡིན་ལ་ཡིན་ད་ད། པྲོ་མིས་བྱེད་ཡིན་པ། ནེག་སི་ཡུ་ཊུབ་པེ་མེན་ཊི་ལས་ལ་ཁ་ཆུ་རག་ཡ་རང་ཚོ་གི་སཔོར་ཊི་བྱེད་འོར་ད་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ད་ཚ་ཁྱེད་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ད་མང་པོ་ཡོད། ཨ་ནི་ཅོ་ཅོ་ག་ཅིག་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཌི་ཆོར་པཱརཀ་རེད། ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་བཞག་གོ། ཨ་ནི་ཁོ་ག་ཅིག་ད་ལྟ་2K་ཟིན་ལ་ཡོད་རེད། ཨ་ནི་2K་མགྱོགས་པོ་མགྱོགས་པོ་ཟིན་རོགས་ཟིན་བཅུག་རོགས་གྱིས། प्यार में मैं तेरे नाम, जिंदगी हसीन बस यार एक तेरे नाम, मंगा रब कोलों खुशियां मैं तेरियां। ना दिन लंघण ना रात लंघण तेरे इश्क च अजे ना साह चलण तेरे प्यार दियां मुलाकातां नूं बस दिल तरसण ते रूह तड़पण। ना दिन लंघण ना रात लंघण तेरे इश्क च अजे ना साह चलण तेरे प्यार दियां मुलाकातां नूं बस दिल तरसण ते रूह तड़पण। किदां समझावां तैनूं प्यार दियां राहां विच, यार दियां बाहां विच वे सजन जे साथ ना होवे लोकां। मोमो पार्टी। मोमो, मोमो, मोमो। फ्री के मोमो। Happy 3K to you. Happy 3K to me. Happy 3K to me. Happy 3K, བདེ་སྐྱིད་ཆོས་འཛོམས། Wow. ཨོ། ད་བྲིས་ཐུབ་ག་ཏིས་ཀ། དེ་ཤ། སའི་དེ་ལ་ཤ། ཤོ་བྲིས་དང་། ལའོ་ཤོ། ལའོ་ཤོ། ཏན་ཏན་ཏན། ཕུལ་ལ་ཕུལ་ཕུལ་ལ་མཆོད་པ་ལ་དེ་ཡ་ཤ། मुलाकातां नूं बस दिल तरसण ते रूह तड़पण। ना दिन लंघण ना रात लंघण तेरे इश्क च अजे ना साह चलण तेरे प्यार दियां मुलाकातां नूं बस दिल तरसण ते रूह। ཁ་སང་སྦག་སྦག་ཁ་ཅིག་རེད། མི་མང་ཚང་མས་ཀོ་མེན་ཡག་པོ་སྤྲད་ཤག་ཚང་མ་རྒྱབ་སྐྱོར་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཡག་པོ་དཔེ་བྱུང་ཤག་ཐུགས་རྗེ་གནང་། Yeah guys, so that's it for today's vlog. ད་དེ་རིང་ང་ཚོ་བློག་ཚར་སོང་། ཨ་ནི་ངེད་ཀྱི་ཀེག་ཏུ་དཔེ་དེ་ང་ཚོ་ཚར་སོང་། ང་ཚོ་ཨ་མ་པ་གསུམ་ཨ་ཅོ་ཆོ་པ་ང་ཚོ་བཞི་ཡོད་རེད། ཨ་ནི་བི་ཌིའོ་འདི་རང་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། So don't forget to like, share and subscribe. གལ་སྲིད་ཁྱེད་ཚོ་ངའི་བློག་ནང་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དང་ལའིཀ་ཤེར་བྱས་ཆེན་པོ་མ་བརྗེད་རོགས་གནང་། ཨ་ནི་ཡ། བའི། ना दिन लंघण।